ཡ། ཤ་རི་གདོང་རྒྱུད་ཀྱི་གུ་རུ་སྤུན་ཟླ་ཡོངས་ལ་ཨ་ནི་ཞག་དྲོ་བདེ་ལེགས། ལྷག་དཀར་བཟང་། དེ་རིང་2022གི་སྤྱི་ཟླ་11གི་དེ་རིང་2རེད། གཟའ་ལྷག་དཀར་གི་ཞག་ག་ད་ལྟ་འདི་ལ་ཁ་ན་ར་ཆུ་ཚོད་9པ་རེད། Free Tibet! China or Tibet! Shame, shame! Free Tibet! China or Tibet! Long live! Long live! Shame on China! Shame, shame! Long live! Long live! ཨོ་འདི་རྒྱ་ནག་གི་ཨ་ནི་གཞུང་ཚབ་ངོ་གི་ལས་བྱེད་པ་རེད། ད་དེ་མོ་ཊ་འགྲོ་ནི་དུས་སུ་ད་དེ་ཁོང་ཚོ་གི་བོ་སི་འགྲོ་དུ་འདྲ་ཡིན་ས་རེད། ཡ་ཅོ་དེ་འདི་ལ་ཅི་སང་ད་ཡ། ལགས་བཀྲ་ཤིས་བདེ་ལེགས། ཚང་མ་ལྷག་དཀར་བཟང་། ཨ་ནི་ད་དམིགས་བསལ་གྱི་ཞུ་ཡ་མེད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་འཚོ་བ་བརྟན་པར་ཤོག་ཨ་ནི་མི་མང་ཚོ་རྡོག་རྡོག་གཅིག་སྒྲིལ་གནང་རོགས་གནང་། འཐབ་རྩོད་གཅིག་རེད། རྩ་བའི་བླ་མ་གཅིག་རེད། དགྲ་བོ་གཅིག་རེད། ཐུགས་རྗེ་ཆེ། ཨོ་ལགས་སོ་བཀའ་དྲིན་ཆེ། ཨོ་འདི་ཏན་ཏན་སོང་ན། ཨ་ནི་ང་ཚོ་གི་པཎ་ཆེན་རིན་པོ་དགེ་འདུན་ཆོས་ཀྱི་ཉི་མ། དེ་ནས་ང་ཚོ་བོད་ཀྱི་ཆབ་སྲིད་བཙོན་པ་བུ་དགུ་ཤེས་རབ་རྒྱ་མཚོ། ཨ་ནི་ད་འདི་ལ་ཆབ་སྲིད་བཙོན་པ་བུ་དགུ་མི་སེར་མང་པོ་འདི་ད་ལྟ་འདི་ཕ་མཐོང་རྒྱུ་འདི་སུ་རེད། ཨ་ནི་འདི་པཎ་ཆེན་རིན་པོ་ཆེ་གོང་ས་མཆོག་ཨོ་ཀེ། ཧ་དེ་དེ་དེ། ཨོ་དེ་རེད། ཨ་ནི་ཁོང་གཉིས་ཀྱང་ལི་ཁ་ནི་ལི་ཁ་ཀྲུན་ལས་བསྒྱུར་ད་ཐུགས་རྗེ་ཆེ། བསྟན་འཛིན་ལགས་ཡོད་ནི། བསྟན་འཛིན་ག་རེ། ཨོ་བསྟན་འཛིན་ནོར་འཛུགས་ལགས། ཨོ་རེད། ཁྱེད་ལི་ཁ་ཀྲུན་ལས་ར། ཨོ་རེད། དངོས་གནས་ཐུགས་རྗེ་ཆེ་ལོ། ཁོང་གཉིས་ཀྱང་ལ་སྙིང་ཐག་པ་ཐུགས་རྗེ་ཆེ། ལི་ཁ་ནའི་ཤེཕ་རེད། དེ་ནས་སི་ལེ་རེད། ཨ་ནི་ཅོ་ས་དེ་གང་ག་ལ་རེད། ཅི་སང་ད་ཅོ་ས་དེ། དམིགས་བསལ་གྱི་ཞུ་ཡ་མི་འདུག་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཡོངས་ལ་ལྷག་དཀར་བཟང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨོ་ལགས་སོ་བཀའ་དྲིན་ཆེ། ཨ་ནི་འདི་ནས་ཡར་མར་འགྲོ་ན་དཔེ་མི་སྲིད་མང་པོ་འདུག་འདི་དེ་ང་ཚོ་ཅོ་ས་དེ་གང་ག་མོ་ཊ་རེད། ཨ་ནི་ད་ག་རང་རེད། ད་དེ་རྒྱ་ནག་གི་ལས་འདི་རྒྱ་མི་གཞུང་ཚབ་ཁང་རེད། འདི་ནས་ཡར་མར་འགྲོ་ན་དཔེ་མི་སྲིད་མང་པོ་འདུག་ཨ་ནི་ང་ཚོ་ད་ལྟ་ཆུ་ཚོད་8པ་ནས་ལས་འགུལ་འགོ་བཙུགས་ཡིན། ཨ་ནི་ཆུ་ཚོད་8པ་ནས་འགོ་བཙུགས་ན་ནི་ཆུ་ཚོད་ད་ལྟ་འདི་གི་9དང་ཕྱེད་ཀ་འདི་འདྲ་ང་ཚོ་འདི་མཚམས་འཇོག་གི་ཡོད་རེད། Free Tibet! China or Tibet! Shame, shame! Release, release! Release, release! Political prisoners! Tibet belongs to! Tibetans! Tibet belongs to! Tibetans! Long live! Dalai Lama! Long live! Dalai Lama! Free Tibet! China out! Tibet is never! Part of China! Tibet is never! Part of China! Wake up, wake up! UNO! Wake up, wake up! UNO! Long live! Dalai Lama! Free Tibet! China out! ཨོ་དེ་ནས་ངའི་ངོ་དེབ་འདི་གོང་མོ་མོ་ཤེར་རིན་རྒྱག་རོགས་གནང་། ཨ་ནི་ད་ག་རང་ཡིན། ཚང་མ་ལ་ལྷག་དཀར་བཟང་། དེ་མི་ཚོ་ང་ཚོ་ལ་དམིགས་བསལ་གྱི་བཤད་ཡ་འགྲོ་གི་མི་འདུག་རྒྱ་མི་གཞུང་ཚབ་ཁང་ལ་འདི་དགྲ་བོ་འདི་ལ་ང་ཚོ་ཞི་བའི་སྒོ་ནས་ལས་འགུལ་འདི་སྤེལ་བསྡད་ཡོད། ཨ་ནི་ང་ཚོ་དེ་རིང་ཕྱི་དྲོ་ཆུ་ཚོད་5པ་ལ་ཨ་ནི་ང་ཚོ་གི་ལྷག་དཀར་ལ་མཇལ་ཡོང་། ཚང་མ་ལ་ཚེ་རིང་།